ཡ་ད་ཁ་སང་ང་ཚོ་འདི་ནས་མར་དོགས་གཅོད་བྱེད་ཡ་སྒང་ལ་བཞག་ཞུས་པ། ད་འདི་ནས་མར་རེད། ད་འདི་ནས་མར་དོགས་གཅོད་དང་སྦྲགས་ནས་ཞུས་པ་ཡིན་ན། ཀུན་བརྟགས་ཡིན་ན་ག་རེ་ཟེར་སོང་། མིང་དང་བརྡ་ཙམ་གྱིས་འཇུག་ནུས་པས་ཁྱབ་བམ་ཞེ་ན། དེ་མ་ཁྱབ་སྟེ་གསུང་གི་འདུག་བ། ལེགས་བཤད་སྙིང་པོ་ལས། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་སོགས་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་གསུངས་པའི་ཕྱིར། བྱས་ཙང་ཨུཏྤ་ལའི་ཕྲེང་བ་དང་སྤྱི་དོན་གཉིས་གཞིར་བཞག་བྱས་པ་ཡིན་ན། ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཀྱི་མ་རེད། དེ་གསུངས་ཡོང་གི་འདུག་བ། ད་དེ་མ་བྱས་པའི་ཁུངས་ག་རེ་དྲངས་སོང་། ལེགས་བཤད་སྙིང་པོ་ལས་ཟེར་ན་ལེགས་བཤད་སྙིང་པོ་ཁ་སང་ང་ཚོས་ཞུས་ཡིན་པ། ཤོག་གྲངས་73ཡིན་པ། དེ་དག་གིས་མང་པོ་ཞིག་མིང་དང་བརྡས་འཇུག་མི་ནུས་པ་ཡོད་པ་ཡིན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར། ལེགས་བཤད་སྙིང་པོ་ཁེལ་ཡོད་རེད་པས། 73། འོ་དེ་ག་དུས་ལ་དེ་དག་གིས་མང་པོ་ཞིག་མིང་དང་བརྡས་འཇུག་མི་ནུས་པ་ཡོད་པ་ཡིན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་ཏེ། ཡ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་མཐོང་སོང་། ཁ་སང་ང་ཚོ། འདི་ནི་ཞེས་པའི་མི་རྟག་བཞག་ཟེར་བའི་འདི་འདྲ་འཇུག་ས་འདི། ལེགས་བཤད་སྙིང་པོ་ལ་འཇུག་དགོས་རེད་ཟེར་ཡིན་པ། ད་ལེགས་བཤད་སྙིང་པོ་ཚིག་དེ་ག་རེ་རེད་ཟེར་ན་ད་ཚིག་དེ་ག་རང་རེད་བ། དེ་དག་གིས་མང་པོ་ཞིག་དེ་དག་ཟེར་ཡག་དེ་ད་མང་ཚིག་རེད་བ། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་ལ་སོགས་པ་ཚང་མ་བཞག་ཡོང་གི་རེད། འདི་དག་གིས་མང་པོ་ཞིག་མིང་དང་བརྡས་འཇུག་མི་ནུས་པ་ཡོད་པ་ཡིན་ཡང་ཟེར་འདུག་མིང་དང་བརྡ་ཙམ་གྱིས་བཞག་པ་མ་རེད། ད་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ན། འོ་ན་རང་གི་མཚན་ཉིད་ཀྱིས་གྲུབ་པ་རེད་པས་ཟེར་དོགས་གཅོད་བྱེད་འོང་རེད་བ། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ན་རང་གི་མཚན་ཉིད་གྲུབ་པ་ཡིན་པར་ཐལ། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པས་ལབ་དུས་དེ་ལ་ལན་ག་རེ་བརྒྱབ་སོང་། རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ་ཟེར་སོང་། གང་ཟག་གི་བདག་མེད་དང་། སྒྲ་རྟག་སྟོང་ལ་སོགས་པ་ཟེར། རང་གི་མཚན་ཉིད་གྲུབ་པ་མ་རེད། མིང་དང་བརྡས་འཇུག་མི་ནུས་པ་ཡིན་ན་ཡང་རང་གི་མཚན་ཉིད་གྲུབ་པ་བཞག་གི་མ་རེད། རང་གི་མཚན་ཉིད་གྲུབ་པ་མ་ཡིན་ཏེ། རྟགས་ག་རེ་བཀོད་སོང་ཡ། འོ་རྟོག་པས་བཏགས་ཙམ་ཡིན་པའི་རྟགས་དེ་བཀོད། ད་འདི་སྐད་དུ་འོ་ད་དེ་ལ་བར་བྱས་ཙང་ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་འཇུག་ནུས་པས་ཁྱབ་བོ་ཞེ་ན། དེ་མ་ཁྱབ་སྟེ། ལེགས་བཤད་སྙིང་པོ་ལས། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་སོགས་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་གསུངས་པའི་ཕྱིར་ཟེར་འདུག་འོ་གསུང་ཡག་གི་ལེགས་བཤད་སྙིང་པོའི་གཞུང་དུ་ཁྱེར་ཤོག་ཟེར་ན། གཞུང་ཚིག་དེ་ཁྱེར་ཤོག་ཟེར་ད་བར་ཚིག་དེ་ལབ་དགོས། དེ་དག་གིས་མང་པོ་ཞིག་མིང་དང་བརྡས་འཇུག་མི་ནུས་པར་ཡོད་པ་ཡིན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ། འོ་ན་དེ་ཅི། ད་འདི་སྐད་ཅེས་སོགས་མིང་དང་བརྡ་ཙམ་གྱིས་བཞག་པ་ཟེར། མིང་དང་བརྡ་ཙམ་གྱིས་བཞག་པའི་ཚེ་ག་རེ་བཞག་ཁ་སང་ང་ཚོ་ཅིག་ཤོད་ཤོད་ཡོད་རུང་། མིང་དང་བརྡ་ཙམ་གྱིས་བཞག་པ་དང་རྟོག་པས་བཏགས་ཙམ། རྟོག་པས་བཏགས་ཙམ། གང་ཟག་གི་བདག་མེད་ནི་སྒྲ་རྟག་སྟོང་སོགས་རྟོག་པས་བཏགས་ཙམ་ཡིན་ལབ་འདུག་བ། ད་རྟགས་གསལ་བཏང་གི་ཡིན་ན་འདི་འདྲ་བཏང་རྒྱུ་ཡོད་རེད་བ། ན་གང་ཟག་སྒྲ་རྟག་སྟོང་སོགས་ཆོས་ཅན་ཡ། རྟོག་པས་བཏགས་ཙམ་ཡིན་པར་ཐལ། འདོད་རེད་བ། རྟོག་པས་བཏགས་ཙམ་ཡིན་ན་ཨ་ནི་མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པར་ཐལ། རྟོག་པས་བཏགས་པ་ཙམ་གྱིས་བཞག་པ་ཡིན་པའི་ཕྱིར། མིང་དང་བརྡ་ཙམ་བཞག་པ་མ་ཡིན་པ་དང་ད་ནི་ཞེས་གསུངས་པའི་ནང་དྲངས་ཏེ་རོ། ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་འཇུག་ནུས་པས་ཁྱབ་བོ་ཞེ་ན། མ་ཁྱབ་ཟེར་བ་མ་ཡིན་པར་ཐལ། མ་ཁྱབ་པ་ག་རེ་བཞག་ཟེར་ཞེ་ན། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་སོགས་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་གསུངས་པའི་ཕྱིར་ལུང་དུ་དྲངས་པ་མ་ཡིན་པར་ཐལ། བྱས་ན། སྒྲ་རྟག་སྟོང་དང་ཕུང་པོ་བདག་མེད་དུ་ཆོས་ཅན། ཡ། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་ཐལ། འཇུག་མི་ནུས་པར་གསུངས་པས་ཞེས་ལབ་འདུག་བ་ཟེར་ཏེ། མ་ཁྱབ་ཟེར་ཏེ་ག་རེ་མ་ཁྱབ་ཟེར། ཀུན་བརྟགས་ནི་མིང་དང་བརྡ་ཙམ་གྱིས་འཇུག་ནུས་པས་མ་ཁྱབ་ག་རེ་བྱས་སོང་། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་ཐལ། འཇུག་མི་ནུས་པར་ཐལ་ཟེར་ནུས་ད་ལྟ་ལབ་བསྡད་ཀྱི་འདུག་དེ་ནི། ཅི་ལྟར་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་ཐལ། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་ཐལ། མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པར་ཐལ། བྱས་ཙང་མིང་དང་བརྡ་ཟེར་དུས་མིང་ག་རེ་བཞག་གི་རེད། རང་འཇུག་བྱེད་ཀྱི་མིང་དེ་རེད་བ། བརྡ་དེ་ག་རེ་རེད། འཇུག་འདོད་ཀྱི་ཀུན་སློང་དེ་རེད་བ། འདི་འོག་གཉིས་པའི་རྟོག་པ་དེ་རེད། བྱས་ཙང་མིང་དང་བརྡ་ཙམ་གྱིས་བཞག་ནུས་པར་ཐལ། མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པར་ཐལ། རང་འཇུག་བྱེད་ཀྱི་མིང་དང་འདོགས་བྱེད་རྟོག་པས་ཀྱིས་བཞག་པ་ཡིན་པའི་ཕྱིར། ཡ། གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་སོགས་ཆོས་ཅན། མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པར་ཐལ། ག་རེ་ལབ་སོང་ཡ། མིང་ག་རེ་རེད། རང་འཇུག་བྱེད་ཀྱི་མིང་དེ་རེད་བ། གང་ཟག་བདག་མེད་ཡིན་ན་གང་ཟག་བདག་མེད་ཞེས་བརྗོད་པའི་སྒྲ་དེ་རེད། བརྡ་ཙམ་གྱིས་བཞག་ཟེར་བའི་བརྡ་ག་རེ་བཞག་དེ་འཇུག་འདོད་ཀྱི་ཀུན་སློང་དེ་རེད། དེ་དང་རྒྱུ་མཐུན་སོགས་ཀྱི་རྟོག་པ་དེ་རེད། དེ་ན་གང་ཟག་གི་བདག་མེད་དང་སྒྲ་ སྒྲ་རྟག་སྟོང་ལ་སོགས་པ་འཛིན། ཡང་རང་རྒྱུད་ཀྱི་མིང་དང་རྡོ་རྗེ་གི་རྟོག་པས་བཞག་པ་ཡིན་པའི་ཕྱིར། བཞག་པ་ཡིན་ན་མིང་དང་བཏགས་ཙམ་གྱིས་བཞག་པ་ཡིན་པར་ཐལ། མིང་དང་བཏགས་ཙམ་གྱིས་བཞག་པས་ཁྱབ་པར་ཐལ། ཀུན་བཏགས་ཡིན་ན། མིང་དང་བཏགས་ཙམ་གྱིས་བཞག་པས་ཁྱབ་པར་ཐལ། རང་འདོགས་བྱེད་ཀྱི་མིང་དང་། རང་འདོགས་བྱེད་ཀྱི་མིང་དང་བཏགས་ཙམ་གྱིས་བཞག་པས་ཁྱབ་པར་ཐལ། ཨ་ཁུ་སེ། ཀུན་བཏགས་ཡིན་ན་མིང་དང་བཏགས་ཙམ་གྱིས་བཞག་པས་ཁྱབ་པར་ཐལ་གཏོང་དགོས་རོ། ཁྱབ་པར་ཐལ། རང་འདོགས་བྱེད་ཀྱི་མིང་དང་བཏགས་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་མཐའ་དཔྱོད་ལས། མཐའ་དཔྱོད་ཤོག་གྲངས་61ནང་ལ་ཡོང་གི་འདུག་བ། ཀུན་བཏགས་ཡིན་ན་རང་འདོགས་བྱེད་ཀྱི་མིང་དང་བཏགས་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར་ཏེ་ཟེར་ནས། དགོངས་འགྲེལ་ལས། དེ་ནི་མིང་དང་བརྡ་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི། ཞེས་གསུངས་པའི་ཕྱིར་ཟེར་ནས། དེ་ནི་མིང་དང་བརྡ་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་དགོངས་འགྲེལ་ལུང་དྲངས་འདུག་མཐའ་ལས་བརྩིས་པའི་ཡིག་ཕྲེང་ལྔ་པ། ཀུན་བཏགས་ཡིན་ན་རང་འདོགས་བྱེད་ཀྱི་མིང་དང་བཏགས་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར་ཏེ། དགོངས་འགྲེལ་ལས། དེ་ནི་མིང་དང་བརྡ་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི། ད་ལྟ་གི་ང་ཚོ་ཁ་སང་དགོངས་འགྲེལ་གྱི་ལུང་དྲངས་དེ་དེ་རུ། མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བཏགས་པའི་མཚན་ཉིད་གང་ཡིན་པའོ། དེའི་ཅི་ཕྱིར་ཞེ་ན། འདི་ལྟར་དེ་ནི་མིང་དང་བརྡ་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་པས་དེའི་ཕྱིར། ཨ་ནི་ག་རེ་ཟེར། མཚན་ཉིད་ངོ་བོ་ཉིད་མེད་པ་ཅེས་བྱའོ་ཟེར་རེད། བྱས་ན་འདི་སྐབས་ཐོག་ལ་ཡ་ཁ་སང་ང་ཚོ་མཚན་ཉིད་ངོ་བོ་ཉིད་མེད་པ་ག་རེ་བཞག་དགོས་རེད་ཟེར་དུས། ཀུན་བཏགས་པའི་མཚན་ཉིད་གང་ཡིན་པ་ལ་བྱ་དགོས་རེད་ཟེར་ལབ་སོང་། ཀུན་བཏགས་གང་ཡིན་པ་དེ་མཚན་ཉིད་ངོ་བོ་ཉིད་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། སྒྲུབ་ཕྱོགས་ཀྱི་རྒྱུ་མཚན་གཅིག་དང་། དགག་ཕྱོགས་ཀྱི་རྒྱུ་མཚན་གཉིས་བཀོད་རེད་བ། སྒྲུབ་ཕྱོགས་རྒྱུ་མཚན་ག་རེ་བཀོད་རེད། མིང་དང་བརྡའི་རྣམ་པ། མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པའི་རྟགས་བཀོད་རོ། དགག་ཕྱོགས་ཀྱི་རྒྱུ་མཚན་ག་རེ་རེད། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་པའི་རྟགས་བཀོད་རོ། བྱས་ན་དེ་ཡིན་ཙང་ད་འདི་མིང་དང་བརྡའི་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཟེར་ཏེ་རྟགས་དེ་བཀོད་དོ། བྱས་ན་ཀུན་བཏགས་ཡིན་ན་རང་འདོགས་བྱེད་ཀྱི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཐལ། ད་ཞེས་གསུངས་པའི་ཕྱིར་ནི། ཀུན་བཏགས་ཡིན་ན་རང་འདོགས་བྱེད་ཀྱི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར་ཏེ། དགོངས་འགྲེལ་ལས། དེ་ནི་མིང་དང་བརྡའི་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཞེས་གསུངས་པའི་ཕྱིར། ད་ཀུན་བཏགས་ཡིན་ན་རང་འདོགས་བྱེད་ཀྱི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ན། ཨ་ནི་ཀུན་བཏགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཐལ། མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་པར་ཐལ། རང་འདོགས་བྱེད་ཀྱི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར། ཁྱབ་པ་ཡང་དང་མིང་དང་བརྡ་ཙམ་གྱིས་བཞག་ཟེར་ཏེ། རང་འདོགས་བྱེད་ཀྱི་མིང་དང་ཨ་ནི་བརྡ་གི་བཞག་ཚུལ་དེ་ཡིན་པའི་ཕྱིར། དེ་མ་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་ཟེར་བའི་མིང་ག་རེ་བཞག་བརྡ་ག་རེ་བཞག་སྐད་ཆ་དེ་དྲི་དགོས་རོ། ཤེས་སོང་། འོ་འདི། ད་དེ་ན་ང་ཚོ་གཉིས་ལ་ཡ། དེ་ནས་བཤད་པའི་མིང་དང་བརྡ་བཞག་པ། འདིར་ནས་བཤད་པའི་མིང་དང་བརྡ་བཞག་པ་ཟེར་མིང་དང་བརྡ་བཞག་པ་ལ་གཉིས་བཞག་ཡོད་རོ། དེ་ནས་བཤད་པའི་མིང་དང་བརྡ་བཞག་པ་དེ་སྒྲ་ག་པར་འཇུག་རེད། དགོངས་འགྲེལ་ལ་འཇུག་ནས་དགོངས་འགྲེལ་གྱི་སྐབས་སུ་སྐབས་འདིར་མིང་དང་བརྡ་བཞག་ཚུལ་ག་རེ་རེད་ཟེར་ན། ཇི་ལྟར་རང་འཇུག་བྱེད་ཀྱི་མིང་དང་འདོགས་བྱེད་རྟོག་པ་ལ་གོ་ས་རེད། དེ་ནས་བཤད་པའི་མིང་དང་བརྡ་གཉིས། བརྡ་གཉིས་པོ་དེ་རང་འཇུག་བྱེད་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པ་ལ་བྱེད་ཅིང་བསགས་འདུག་ཇི་ལྟར་མིང་དང་བརྡ་བཞག་ཟེར་བའི་མིང་དེ་ག་རེ་བཞག་སོང་། རང་འཇུག་བྱེད་ཀྱི་མིང་། བརྡ་དེ་ག་རེ་བཞག་སོང་། འདོགས་བྱེད་ཀྱི་རྟོག་པ། ར་འཕྲོད་སོང་། མིང་དང་བརྡ་ཙམ་གྱིས་བཞག་ཟེར་བའི་མིང་ག་རེ་བཞག་སོང་། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ག་འདྲ་ཡིན་ནའི་རང་རང་བཞིན་འདོགས་བྱེད་ཀྱི་མིང་བཞག་ཡོད་རེད། འཇུག་བྱེད་ཀྱི་མིང་བཞག་ཡོད་རེད། འོ་དེ་ལ་ཡང་ག་རེ་ཟེར་སོང་། མིང་དང་བརྡ་ཙམ་བཞག་ཅེས་པའི་མིང་བྱས། ད་བརྡ་དེ་ག་རེ་བཞག་སོང་། འདོགས་བྱེད་ཀྱི་རྟོག་པ། འོ་དེ་རེད། དེ་དང་དེའོ་སྙམ་པའི་རྟོག་པ་དེ་རེད། འོ་ད་དེ་རེད། ད་ཡང་རིགས་གཅིག་གིས། ཀུན་བཏགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ། མིང་དང་བརྡ་ཙམ་གྱིས་འཇོག་ནུས་པས་མ་ཁྱབ། མིང་དང་བརྡ་ཙམ་གྱིས་འཇོག་ནུས་པས་མ་ཁྱབ། དེ་འདྲའི་གསུང་མཁན་ཡོང་གི་འདུག་བ། ཡིན་ན་སྤྱིར་བཏང་མིང་དང་བརྡ་ཙམ་གྱིས་བཞག་པ། མིང་དང་བརྡ་ཙམ་གྱིས་འཇོག་པ། འཇོག་པ་བཞག་པ་ཟེར་ཡ་དེ་ད། དུས་གསུམ་གྱི་སྐད་ཆ་ཅིག་རེད་མ་གཏོགས་དོན་དག་གཅིག་པ་རེད། མིང་དང་བརྡ་ཙམ་གྱིས་འཇོག་པ་ཟེར་དུས་ད་ལྟ་བའི་སྐད་ཆ་རེད་འདུག་མིང་དང་བརྡ་ཙམ་གྱིས་བཞག་པ་ཟེར་དུས་འདས་པའི་སྐད་ཆ་རེད་འདུག་དུས་གསུམ་གྱིས་མ་གཏོགས་པའི་གི་དོན་དག་གཅིག་པ་རེད། གཉིས་ལས་དེ་ན་མིང་དང་བརྡ་ཙམ་གྱིས་བཞག་པ་དང་མིང་དང་བརྡ་ཙམ་གྱིས་འཇོག་པ་གཉིས་ལ་ཁྱད་པར་ཕྱེ་གི་ཡིན་ན། ཨུཏྤ་ལའི་ཕྲེང་བ་ནང་ལ་ཁྱད་པར་མེད་ངེས་སུ་ནས་གསུངས་ཡོང་གི་འདུག་ཡ་ཨུཏྤ་ལའི་ཕྲེང་བ་ལྟ་ཞོག་ཤོག་གྲངས་312། གཅིག་ལ་འདུ་བ། ཡང་ཁ་ཅིག་ཀུན་བརྟགས་ཡིན་ན་མེ་དང་དེ་བཞག་པ་ཙམ་ཡིན་པས་ཁྱབ་ཟེར་བ་མི་འཐད་དེ། ད་ནི་སྤྱི་དོན་ནང་ལ་བྱས་ན་ཀུན་བརྟགས་ཡིན་ན་མེ་དང་ག་རེ་ཟེར་སོང་། དེ་མེ་དང་བདག་ཙམ་ཡིན་འཇོག་ནུས་པས་ཁྱབ་བོ་ཟེར་ན་མ་ཁྱབ་ས་འདུག་ད་ཨུཏྤལ་ཕྲེང་བ་ནང་ལ་ག་རེ་ལབ་བཞག་ཀུན་བརྟགས་ཡིན་ན་མེ་དང་བདག་ཙམ་མེ་དང་དེ་བཞག་པ་ཙམ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ་ས་འདི། ད་དུང་དང་ཕུང་པོ་བདག་མེད་ལྟ་བུ། མེ་དང་བདག་ཙམ་གྱིས་འཇོག་མི་ནུས་པའི་ཕྱིར་ཏེ། ད་སིལ་བུ་དོན་ས་སོང་། ཁྱབ་པ་མེད་པ། བྱས་ཙང་ཀུན་བརྟགས་ཡིན་ན་མེ་དང་དེ་བཞག་པ་ཙམ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ། ག་རེ་བཞག་སོང་། ད་དུང་དང་ཕུང་པོ་བདག་མེད་ལྟ་བུ། མེ་དང་བདག་ཙམ་གྱིས་འཇོག་མི་ནུས་པའི་ཕྱིར་ཏེ་ས་འདུག་བྱས་ཙང་ད་དུང་དང་ཕུང་པོ་བདག་མེད་ལྟ་བུ་ཀུན་བརྟགས་ཡིན་ཀྱང་མེ་དང་བདག་ཙམ་གྱིས་བཞག་པ་ཡིན་གསུངས་འདུག་མ་ཡིན་གསུངས་འདུག་མ་ཡིན་གསུངས་ཨ་འདུག་དེ་བག་བཞག་ག་བཞག་འདས་པ་དེར་བ་ཨམ་ཅག་དེ་འཇུག་ག་འཇུག་དུས་ད་ལྟ་བ་སྐད་ཆ་རེད་འདུག་བ། བྱས་ན་མེ་དང་བདག་ཙམ་གྱིས་བཞག་པ་དང་མེ་དང་བདག་ཙམ་གྱིས་འཇོག་པ་གཉིས་ལ་ཁྱད་པར་མེད་པ་གཅིག་ཡོང་གི་འདུག་ཨུཏྤལ་ཕྲེང་བ་དང་སྤྱི་དོན་གཉིས་ཀ་ད་གཅིག་པ་ཆགས་སོང་། སྤྱི་དོན་ནང་ལ་མེ་དང་བདག་ཙམ་གྱིས་འཇོག་ནུས་པས་མ་ཁྱབ་ག་རེ་ཆགས་སོང་། གང་ཟག་གི་བདག་མེད་སྒྲ་དོན་དུ་བཞག་ཚར་སོང་བ། ཨུཏྤལ་ཕྲེང་བ་ནང་མེ་དང་བདག་ཙམ་གྱིས་བཞག་པས་མ་ཁྱབ་ག་རེ་ཆགས་སོང་། འོ་དེ་ད་གཉིས་པ་དེ་ལ་རྒྱུ་མཚན་ག་རེ་བཀོད་བཞག་སྒྲ་དོན་དུ་ཕུང་པོ་བདག་མེད་ལྟ་བུ་མེ་དང་བདག་ཙམ་གྱིས་བཞག་པ་མ་ཡིན་ཏེ། རྟགས་ག་རེ་བཀོད་བཞག་སྒྲ་དོན་དུ་ཕུང་པོ་བདག་མེད་ལྟ་བུ་མེ་དང་བདག་ཙམ་གྱིས་འཇོག་མི་ནུས་པའི་རྟགས་བཀོད་ཨ་འདུག་འོ་དེ་རེད་ད། མེ་དང་བདག་ཙམ་གྱིས་འཇོག་མི་ནུས་ན་མེ་དང་བདག་ཙམ་གྱིས་བཞག་པ་མ་ཡིན་པས་ཁྱབ་པར་ཐལ། ད་ངས་གཅིག་པ་རེད་ཟེར་ཡ་དེ་རེད། མེ་དང་བདག་ཙམ་གྱིས་འཇོག་མི་ནུས་ན། མེ་དང་བདག་ཙམ་གྱིས་བཞག་པ་མ་ཡིན་པས་ཁྱབ་པར་ཐལ། བྱས་ན། མེ་དང་བདག་ཙམ་གྱིས་བཞག་པ་དང་མེ་དང་བདག་ཙམ་གྱིས་འཇོག་པ་གཉིས་ལ་ཁྱབ་པ་བཤད་ཡ་མི་འདུག་ཨང་ཟེར། མེད་པ་དེ་ཨུཏྤལ་ཕྲེང་བ་ནང་ཁ་གསལ་པོ་ཐོན་ཚར་སོང་། ཀུན་བརྟགས་ཡིན་ན་མེ་དང་བདག་དེ་བཞག་པ་ཙམ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ། ག་རེ་བཞག་སོང་ཟེར་ན། སྒྲ་དོན་དུ་ཕུང་པོ་བདག་མེད་ལྟ་བུ་མེ་དང་བདག་ཙམ་གྱིས་བཞག་པ་མ་རེད། ཀུན་བརྟགས་རེད་ས་རེད། ཀུན་བརྟགས་ཡིན་གྱི་མེ་དང་བདག་ཙམ་གྱིས་བཞག་པ་མ་ཡིན་ཏེ་རྟགས་ག་རེ་བཀོད་སོང་། མེ་དང་བདག་ཙམ་གྱིས་འཇོག་མི་ནུས་པའི་ཕྱིར་ཏེ་རྟགས་བཀོད་ཨ་འདུག་འོ་དེ། དེ་ཙང་མེ་དང་བདག་ཙམ་གྱིས་བཞག་པ་ཡིན། མེ་དང་བདག་ཙམ་གྱིས་འཇོག་ནུས་པ་མ་ཡིན་ཟེར་ཁྱབ་པ་བཤད་ཡ་འདུག་བཤད་ཡ་མི་འདུག་ཨ། སྤྱི་དོན་ནང་བྱས་ན་གང་ཟག་བདག་མེད་དང་སྒྲ་དང་དོན་ལ་སོགས་པ་དེ་ཀུན་བརྟགས་ཡིན་གྱི་མེ་དང་བདག་ཙམ་གྱིས་འཇོག་མི་ནུས་པ་ཡིན་གསུངས་སོང་ཨ། ཨུཏྤལ་ཕྲེང་བ་ནང་ལ་བྱས་པ་ཡིན་ན་ཀུན་བརྟགས་ཡིན་ན་མེ་དང་བདག་ཙམ་གྱིས་བཞག་པས་ཁྱབ་ཀྱི་མ་རེད་ཤོག་ཟེར་ནས་སྒྲ་དོན་དུ་ཕུང་པོ་བདག་མེད་ལ་སོགས་པ་ལྟ་བུ་དེ་ཚོ་ཀུན་བརྟགས་ཡིན་གྱི་མེ་དང་བདག་ཙམ་གྱིས་བཞག་པ་མ་རེད་གསུངས་ཨ་སོང་། མ་ཡིན་པའི་རྒྱུ་མཚན་བཀོད་ཡོང་ནས་ག་རེ་བཀོད་སོང་། མེ་དང་བདག་ཙམ་གྱིས་འཇོག་མི་ནུས་པའི་རྟགས་བཀོད་སོང་། དེས་ན་ཁྱབ་པ་ག་ཚོད་མེ་དང་བདག་ཙམ་གྱིས་བཞག་པ་དང་མེ་དང་བདག་ཙམ་གྱིས་འཇོག་ནུས་པ་གཉིས་ལ་ཁྱད་པར་གང་ཡང་མི་འདུག་ཨ། དེ་མེ་དང་བདག་ཙམ་གྱིས་འཇོག་མི་ནུས་ན་མེ་དང་བདག་ཙམ་གྱིས་བཞག་པ་མ་ཡིན་པས་ཁྱབ་པར་ཐལ། ཁྱབ་པ་ཤེས་བྱེད་མེད་པ་ད་དེ་གི་ཨུཏྤལ་ཕྲེང་བ་ནང་ལ་ཁ་གསལ་པོ་སྟོན་ཡོང་གི་འདུག་དེས་ན་སྒྲ་དོན་དུ་ཕུང་པོ་བདག་མེད་ལ་སོགས་པ་ཚོ་མེ་དང་བདག་ཙམ་གྱིས་བཞག་པ་མ་ཡིན་ཟེར་ནས་གསལ་པོ་སླེབས་ཀྱི་འདུག་དེ་མ་ཡིན་པའི་རྒྱུ་མཚན་དེ་ལ་ཡང་མེ་དང་བདག་ཙམ་གྱིས་འཇོག་མི་ནུས་པའི་རྟགས་བཀོད་ཡོང་གི་འདུག་བྱས་ན་དེ་ལ་ཡོད་ན་ད་རྟགས་གསལ་གཉིས་པ་ག་རེ་བཏང་དགོས་རེད་ཟེར་ན་ད་གིན་ལབ་སོང་། སྤྱི་དོན་དང་ཨུཏྤལ་ཕྲེང་བ་ནང་ལ་དང་ལེགས་བཤད་སྙིང་པོ་ཚང་མ་གཅིག་པ་རེད་ཡོང་གི་འདུག་བ། ད་གིན་ལེགས་བཤད་སྙིང་པོ་དེ་དེ་རེད་བ། དེ་དག་གིས་མང་པོ་ཞིག་མེ་དང་དེ་འཇོག་མི་ནུས་པ་ཡོད་པ་ཡིན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་ཏེ་རྟོག་པས་བཏགས་ཙམ་ཡིན་པའི་ཕྱིར། འོ་ད་ལེགས་བཤད་སྙིང་པོ་བྱས་སྤྱི་དོན་བྱས་ཨུཏྤལ་ཕྲེང་བ་གསུམ་གཅིག་པ་གཅིག་གསུང་ཚུལ་གཅིག་པ་ཆགས་ཀྱི་འདུག་བ། ད་མི་མཐུན་པ་ག་རེ་ཡོང་གི་འདུག་མཐའ་དཔྱོད་ནང་ཇི་ལྟར་དེ་རེད་དེ། མཐའ་དཔྱོད་ནང་ག་ལ་སོ་ད་གིན། ཀུན་བརྟགས་ཡིན་ན་རང་ལྡོག་ཕྱོགས་ཀྱི་མེ་དང་བདག་ཙམ་གྱིས་བཞག་པས་ཁྱབ་པའི་ཕྱིར་ཏེ། དགོངས་འགྲེལ་ལས། དེ་ནི་མེ་དང་དེ་རྣམ་པར་གཞག་པའི་མཚན་ཉིད་ཡིན་གྱི། ཞེས་གསུངས་པས། ལུང་དྲངས་ཡོང་དུས་ཀུན་བརྟགས་ཡིན་ན་རང་ལྡོག་ཕྱོགས་ཀྱི་མེ་དང་བདག་ཙམ་གྱིས་བཞག་པས་ཁྱབ་པར་ཐལ་ཟེར་ཡ། ཁྱབ་ཟེར་ན་ཆོས་ཅན་ག་རེ་བཙུགས་དགོས་སོང་། སྒྲ་དོན་དུ་ཕུང་པོ་བདག་མེད་ལ་སོགས་པ་ཆོས་ཅན། ཡང་རང་ལྡོག་ཕྱོགས་ཀྱི་མེ་དང་ལྡོག་ཕྱོགས་ཀྱི་རྟོག་པས་བཞག་པ་ཡིན་པར་ཐལ། ཡིན་པར་ཐལ། ཀུན་བརྟགས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མཐའ་དཔྱོད་ལས་ཞེས་གསུངས་པས། ད་རང་ལྡོག་ཕྱོགས་ཀྱི་མེ་དང་བདག་ཙམ་གྱིས་བཞག་པ་ཡིན་ཟེར་ན། མེ་དང་བདག་ཙམ་གྱིས་བཞག་པ་ཡིན་པར་ཐལ། མེ་དང་བདག་ཙམ་གྱིས་བཞག་པ་ཡིན་ཟེར་ན་ཆོས་ཅན་ཀུན་བརྟགས་ཡིན་ན་མེ་དང་བདག་ཙམ་གྱིས་བཞག་པས་མ་ཁྱབ་ངེས་ཏེ། ཡང་གང་ཟག་བདག་མེད་སྒྲ་དོན་དུ་བཞག་པ་མ་ཡིན་པར་ཐལ། བཞག་པ་ཡིན་པར་ཐལ། ལེགས་བཤད་སྙིང་པོ་དང་ཨུཏྤལ་ཕྲེང་བ་དང་སྤྱི་དོན་ཚང་མ་ནས་ཞེས་གསུངས་པའི་ཕྱིར། དེ་གི་ལུང་དྲངས་ཚར་ཡིན་པ། ད་ལྟ་བསམ་སྟངས་ཧ་གོ་སོང་། གཙོ་ཆེ་བ་དོགས་གཅོད་བྱེད་ཐུབ་ད། གཞུང་ནང་གསུང་སྟངས་ག་རེ་འདུག་ཟེར་བ་བློ་ལ་ཟིན་ནས་རྟགས་གསལ་གཏོང་ཐུབ་ད། ཇི་ལྟར་མེ་དང་བདག་ཙམ་གྱིས་བཞག་པ་ཡིན་མ་ཡིན། རང་ལྡོག་ཕྱོགས་ཀྱི་མིང་དང་བརྡ་ཙམ་གྱིས་བཞག་པ་ཡིན། ཁྱབ་པ་ཤེས་པ་ཡིན་ན་ཡང་ཁྱབ་པ་ཤེས་ཀྱི་ཡོད་མ་རེད་བ་ཟེར། མེད་ཨ། ད་མིང་དང་བརྡ་ཙམ་གྱིས་བཞག་ཟེར་མིང་ག་རེ་བཞག་དགོས་རེད། བརྡ་ག་རེ་བཞག་དགོས་རེད། རང་ལྡོག་ཕྱོགས་ཀྱི་མིང་དང་དཔེར་ན་སྒྲ་དོན་རྟག་དང་ཕུང་པོ་བདག་མེད་ལ་སོགས་པ་དེ་ཚོ་རང་ལྡོག་ཕྱོགས་ཀྱི་མིང་དང་བརྡ་ཙམ་གྱིས་བཞག་པ་ཡིན། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན། ཁྱབ་པ་ཤེས་པ་ཡིན་ནའི་ཁྱབ་པ་ཤེས་རྒྱུ་མེད་པའི་ཕྱིར་ཟེར། ཁྱབ་པ་ཤེས་རྒྱུ་མེད་ཨ་ན་མིང་དང་བརྡ་ཙམ་གྱིས་བཞག་ཟེར་མིང་ག་རེ་བཞག་བརྡ་ག་རེ་བཞག་ཡང་གསུང་སྟངས་གཅིག་ལ་ཡང་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ཟེར་ཡ་དེ་མིང་དང་བརྡ་དེ་འཇིག་རྟེན་གྱི་བརྡ་དང་གྲགས་པ་ལ་བཞག་གི་ཡིན་ཟེར། ཨ་ཁུ་སོན། འཇིག་རྟེན་གྱི་བརྡ་དང་གྲགས་པ། ང་ཚོ་འདིར་ནི་ཞེས་པའི་མིང་དང་བརྡ་བཞག་ཟེར་རྒྱུ་རེད་བ། ཨ་ཁུ་སོན། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་ན་མིང་དང་བརྡ་ཙམ་བཞག་པ་མ་ཡིན་པའི་ཆགས་ཀྱི་རེད་བས། ཨ་ཟེར་གཉིས་པོ་དེ་བཏང་དགོས་རེད། ད་འཇིག་རྟེན་བརྡ་དང་མིང་དང་བརྡ་ཙམ་གྱིས་བཞག་ཟེར་མིང་དང་བརྡ་དེ་རང་དུ་བརྗོད་བྱེད་ཀྱི་མིང་དང་ལྡོག་ཕྱོགས་ཀྱི་རྟོག་པ་ལ་བཞག་ན། ཀུན་བཏགས་ཡིན་ན་རང་དུ་བརྗོད་བྱེད་ཀྱི་མིང་ལྡོག་ཕྱོགས་ཀྱི་རྟོག་པས་བཞག་པའི་ཁྱབ་པ་དེ་ཐག་ཆོད་ནས་འགྲངས་ཚར་སོང་ཨ། ད་འོ་ན་མིང་དང་བརྡ་ཙམ་གྱིས་བཞག་པས་མ་ཁྱབ། ཁྱབ་ཀྱི་མ་རེད་ཟེར། མིང་དང་བརྡ་དེ་རང་དུ་བརྗོད་བྱེད་ཀྱི་མིང་ལྡོག་ཕྱོགས་རྟོག་པ་ལ་བཞག་གི་མ་རེད། འཇིག་རྟེན་བརྡ་དང་གྲགས་པ་ལ་བཞག་གི་རེད་ལབ་པ་ཡིན་ན་ཟེར་བ་དང་། འོ་ན་འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པའི་ཁྱབ་པ་དང་། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ཟེར། མིང་བརྡ་དེ་ག་རེ་བཞག་སོང་ཟེར། ལན་གཉིས་པ་དེ་བརྒྱབ་པ་ཡིན་ན་ཟེར། ཧ་གོ་སོང་། འོ་དེ་བཞག་པ་ལན་གཉིས་པ་དེ་བརྒྱབ་པ་ཡིན་ན་ཟེར། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པའི་ཁྱབ་པ་དང་ཟེར། དེ་ལབ་དགོས་ཀྱི་རེད་བ། མིང་དང་བརྡ་ཙམ་གྱིས་བཞག་པའི་ཁྱབ་ཀྱི་མ་རེད་ཟེར། མིང་དང་བརྡ་དེ་རང་བརྗོད་བྱེད་ཀྱི་མིང་ལྡོག་ཕྱོགས་རྟོག་པ་ལ་བཞག་གི་མ་རེད། འཇིག་རྟེན་བརྡ་དང་གྲགས་པ་ལ་བཞག་གི་རེད་ལབ་པ་ཡིན་ན་ཟེར། ད་འཇིག་རྟེན་བརྡ་དང་གྲགས་པས་མ་བཞག་ན་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པའི་ཁྱབ་པ་དང་གཏོང་དགོས་རེད་ཟེར། ཁྱབ་ཟེར་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཆོས་ཅན། ཤེས་སོང་། ཡང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཆོས་ཅན། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་ཐལ། མ་ཡིན་པར་འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་པའི་ཕྱིར། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་པ་ན་སྒྲ་སྦྱོར་གྲགས་པ་མ་ཡིན་པའི་ཕྱིར། དེ་གྲགས་པས་བྱས་པ་ཚད་མ་སོགས་ཀྱིས་བཞག་མ་ཡིན་པའི་ཕྱིར། ཤེས་སོང་། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ཟེར་ན། ཨ་ནི་མིང་དང་བརྡ་ཙམ་གྱིས་བཞག་པ་ཡིན། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་ཟེར་ན་ཆོས་དང་དགོས་འབྲེལ་དངོས་བསྟན་གྱི་ཀུན་བཏགས་མ་ཡིན་པར་ཐལ། དེ་རུ། དགོས་འབྲེལ་དངོས་བསྟན་གྱི་ཀུན་བཏགས་དེ་ལ་ག་རེ་དགོས་རེད། མིང་དང་བརྡ་ཙམ་བཞག་པ་དགོས་དང་མི་དགོས། ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་ཡོད་རེད་བ། ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་ག་རེ་བཞག་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་རེད་བ། ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་གཟུགས་སྐྱེ་བ་སྐྱེ་བ་ཞེས་སྒྲ་འཇུག་གཞི་དེ་རེད་བ། གཉིས་ནི་ཡང་ཅི་དང་། མིང་དང་བརྡ་ཙམ་གྱིས་བཞག་པའི་ཀུན་བཏགས་ཡིན་ན། ག་རེ་ཟེར་དགོས་རེད། འོ་རེད། མིང་དང་བརྡ་ཙམ་བཞག་པའི་ཀུན་བཏགས་ཡིན་ན་སྒྲ་སྦྱོར་གྲགས་པ་ཡིན་པའི་ཁྱབ་པ་དང་ད། འཇིག་རྟེན་བརྡ་དང་གྲགས་པས་བཞག་པའི་ཁྱབ་ཟེར་ན་ད་ག་རེ་ཆགས་འགྲོ་གི་རེད། མིང་དང་བརྡ་ཙམ་བཞག་པའི་ཀུན་བཏགས་ཡིན་ན་སྒྲ་སྦྱོར་གྲགས་པ་ཡིན་པའི་ཁྱབ་པ་དང་། དེ་ཐལ་འགྲོ་ག་རེད། མ་ཁྱབ་པ་དང་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་ཨུཏྤལ་ཕྲེང་བ་ལས། ཨུཏྤལ་ཕྲེང་བ་ཤོག་གྲངས་313་ནང་ལ་འདུག་བ། 313། གང་ལ་མ་བརྩིས་པའི་ཡིག་ཕྲེང་ལྔ་པ། ཁ་ཅིག་མིང་དང་བརྡས་བཞག་པའི་ཀུན་བཏགས་ཡིན་ན་སྒྲ་སྦྱོར་གྲགས་པ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ་ཟེར་ཏེ། ཞོག་ཟེར་ན་ག་རེ་བྱས་སོང་། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ། མིང་དང་བརྡས་བཞག་པའི་ཀུན་བཏགས་སུ་གྲུབ་ཟིན་པ་གང་ཞིག་སྒྲ་སྦྱོར་གྲགས་པ་མ་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། དེས་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཆོས་ཅན། མིང་དང་བརྡས་བཞག་པའི་ཀུན་བཏགས་ཡིན་པར་ཐལ། སྒྲ་སྦྱོར་གྲགས་པ་མ་ཡིན་པར་ཐལ། དེ་ཟེར་ན། མིང་དང་བརྡ་ཙམ་བཞག་པ། མིང་དང་བརྡ་ཙམ་བཞག་པ་མ་ཡིན་པ་འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་པའི་ཕྱིར། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་པ་སྒྲ་སྦྱོར་གྲགས་པ་མ་ཡིན་པའི་ཕྱིར། འཇིག་རྟེན་བརྡ་དང་གྲགས་པས་བཞག་པ་ཡིན་ན་སྒྲ་སྦྱོར་གྲགས་པ་ཡིན་དགོས་རོ། ཤེས་སོང་། འོ་འདི་ད་སྲིད་དུ་གཏོང་དགོས་རེད། ཅེས་དང་མིང་དང་བརྡ་ཙམ་གྱིས་བཞག་ཟེར་བའི་མིང་དང་བརྡ་དེ། འཇིག་རྟེན་བརྡ་དང་གྲགས་པ་ལ་བཞག་ལབ་ཀྱི་ཡིན་ན་འགྲིག་གི་མི་འདུག་ཨ། སྐད་ཆ་ད་སྲིད་དུ་གཏོང་འདི་རེད་དོ། ཨ་ཁུ་སོན། དེ་ལྟར་འཇིག་རྟེན་བརྡ་དང་གྲགས་པས་བཞག་ཟེར་ཡ་དེ་ལ་ཡ། བྱས་ཙང་ཀུན་བཏགས་ཡིན་ན་འཇིག་རྟེན་བརྡ་དང་གྲགས་པས་བཞག་པས་མ་ཁྱབ་ངེས། ག་རེ་བཞག་སོང་ཟེར་ནས། འོ་རེད། མིང་དང་བརྡས་བཞག་པའི་ཀུན་བཏགས་ཡིན་ན་སྒྲ་སྦྱོར་གྲགས་པ་ཡིན་པས་མ་ཁྱབ་ངེས་ཏེ། ད་ནི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་བཞག་སོང་ང་། དེ་ལ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཏེ། མིང་དང་བརྡས་བཞག་པའི་ཀུན་བཏགས་རེད་དེ་ཡིན་སྒྲ་སྦྱོར་གྲགས་པ་མ་རེད་ས་རེད། འོ་ན་བྱས་ཙང་མིང་དང་བརྡས་བཞག་པའི་ཀུན་བཏགས་ཡིན་ན། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་པར་ཐལ། རེད་བ། མ་ཡིན་པ་ནི་སྒྲ་སྦྱོར་གྲགས་པ་མ་ཡིན་པའི་ཕྱིར། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་ན་ཁོ་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་ཐལ། འཇིག་རྟེན་བརྡ་དང་གྲགས་པས་བཞག་པ་མ་ཡིན་པའི་ཕྱིར། ཁྱབ་པ་མ་ཞིག་མིང་དང་བརྡ་ཙམ་གྱིས་བཞག་ཅིང་མིང་དང་བརྡ་དེ་ག་རེ་ལ་བཞག་ཟེར་ན། དེ་ལ་བཞག་པ་མ་ཡིན་པར་ཐལ་ཟེར། དེ་བཞག་པ་མ་ཡིན་པ་དེ་ཡིས་བཞག་མ་བཞག་ན་མིང་དང་བརྡ་ཙམ་བཞག་པ་མིང་དང་བརྡ་ཙམ་གྱིས་མི་བཞག་པས་མ་ཁྱབ་པའི་ཕྱིར། མ་ཁྱབ་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ། མིང་དང་བརྡས་བཞག་པ་གང་ཞིག་འཇིག་རྟེན་དང་གྲགས་པས་བཞག་པ་མ་ཡིན་པའི་ཕྱིར། ད་ཚིག་དེ་གཏོང་དགོས་ར་གོ་ཟེར། དེ་ཡིན་དུས་ག་ལ་ད་ནང་ངས་རྟགས་གསལ་ག་རེ་གཏོང་གི་ཡོད་རེད་ཟེར་ཏེ། ཀུན་བརྟགས་ཡིན་མིང་དང་བརྡ་ཙམ་གྱིས་བཞག་པའི་ཁྱབ་མ་ཁྱབ་ཟེར་ཡ་གི། བྱས་ཙང་མིང་དང་བརྡ་ཙམ་གྱིས་བཞག་པའི་ཚད་ཞོག་ཟེར་དུས། བྱས་ཙང་མིང་དང་བརྡ་ཟེར་ཡ་དེ་རང་གི་ཡུལ་ཅན་མིན་འདུ་བྱེད་རྟོག་པ་ལ་བཞག་ན་ཡང་ཀུན་བརྟགས་ཡིན་མིང་དང་བརྡ་ཙམ་གྱིས་བཞག་པའི་ཁྱབ་པ་ཐལ་འགྲོ་གི་འདུག་ཨ་ཟེར། ཀུན་བརྟགས་ཡིན་མིང་དང་བརྡ་ཙམ་གྱིས་བཞག་པའི་ཁྱབ་མ་ཁྱབ་ཟེར་ཡ་གི་མིང་དང་བརྡ་དེ། འཇིག་རྟེན་དང་གྲགས་པས་ལ་བཞག་པ་ལ་བསམ་བློ་བཏང་གི་ཡིན་ན། ཨ་ནི་ཡང་མིང་དང་བརྡ་ཙམ་གྱིས་བཞག་པའི་ཀུན་བརྟགས་ཡིན་ན། འཇིག་རྟེན་དང་གྲགས་པས་བཞག་པའི་ཁྱབ་པ་དགོས་ཀྱི་ཡོད་པ་ལས་དེ་ཁྱབ་པ་མི་འདུག་ཨ་ཟེར། མེད་པ་དེ་ཨུཏྤལ་འཁྲུལ་བ་ནི་སེར་པོ་དོན་ཡོང་གི་འདུག་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་མིང་དང་བརྡས་བཞག་པའི་ཀུན་བརྟགས་རེད་དེ་ཡིན་ན་ཡང་། ཨ་ནི་འཇིག་རྟེན་དང་གྲགས་པས་བཞག་པ་མ་རེད། མ་ཡིན་ཏེ་སྒྲ་བྱུང་གྲགས་པ་མ་ཡིན་པའི་ཕྱིར། འོ་དེ་ཅི་འདྲ་ཟེར་གཏོང་ཡ་རེད། ང་ད་དུས་སུ་བྱེད། ད་ལྟ་སྟོང་པའི་དོགས་གཅོད་བྱེད་དགོས་དེ་རེད། བྱས་ཙང་མིང་དང་བརྡ་ཙམ་གྱིས་བཞག་ཟེར་གི། བྱས་ཙང་མདོར་བསྡུ་ན་མིང་དང་བརྡ་ཙམ་གྱིས་བཞག་པ་དང་རྟོག་པས་བཏགས་པ་ཙམ། ད་མིང་དང་བརྡ་ཙམ་གྱིས་བཞག་པ་ཟེར་ཡ་དང་རྟོག་པས་བཏགས་པ་ཙམ་གཉིས་ལ་ཁྱད་པར་ག་རེ་ཡོད་རེད། རྟོག་པས་བཏགས་ཙམ་ཟེར་དུས་ག་འདྲ་ཡིན་ལབ། ད་ཙམ་སྒྲ་དེ་ག་རེ་བྱས་པ་རེད། རང་གི་མཚན་ཉིད་གྲུབ་པ་བྱེད་ག་ཟེར་གི་རེད་བ། མིང་དང་བརྡ་ཙམ་གྱིས་བཞག་ཟེར་བའི་ཙམ་སྒྲ་དེ་ག་རེ་བྱས་པ་རེད། རང་གི་མཚན་ཉིད་གྲུབ་པ་བྱེད། རྟོག་པས་བཏགས་ཙམ་ཟེར་ཙམ་སྒྲ་དེ་གིས་རང་གི་མཚན་ཉིད་གྲུབ་པ་བྱེད་པ་གཅིག་པ་རེད། རྟོག་པས་བཏགས་པ་ཙམ་ཟེར་དུས་རང་རྒྱུད་ཤེས་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པ། རྟོག་པ་དེ་གིས་བཏགས་པ་ཙམ་གྱིས་ལ་རྟོག་པས་བཏགས་ཙམ་ཟེར་ག་རེད། རང་འདོགས་བྱེད་ཀྱི་རྟོག་པ་དེ་གིས་བཏགས་པ་ཙམ་གྱིས་ལ་རྟོག་པས་བཏགས་ཙམ་ཟེར་གི་རེད། ད་མིང་དང་བརྡ་ཙམ་གྱིས་བཞག་ཟེར་བའི་མིང་དང་བརྡ་དེ་ཡང་རང་རྒྱུད་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པ་ལ་བཞག་སོང་ན། ཨ་ནི་རྟོག་པས་བཏགས་ཙམ་དང་གཅིག་པ་ཆགས་འགྲོ་གི་འདུག་ཨ་ཟེར་བ། འོ་དེ་ནི་རྟགས་གསལ་གཏོང་ཡ་གཅིག་དེ་རེད། ད་འདི་འཇིག་རྟེན་ནང་ལ་ཡ། གང་ཟག་བདག་མེད་སྒྲ་དོན་རྟོགས་ཚུལ། མིང་དང་བརྡ་ཙམ་གྱིས་བཞག་མི་ནུས་པའི་གི་རྒྱུ་མཚན་ག་རེ་བཀོད་བཞག་ཟེར་ན། ད་འདིར་འདི། དེ་ལྟར་གསུངས་པའི་དགོངས་པ་ནི་ཟེར་འདུག་ད་གིན་ལེགས་བཤད་སྙིང་པོ་དེ་དག་གིས་མང་པོ་ཞིག་མིང་དང་བརྡས་འཇུག་མི་ནུས་པ་ཡོད་པ་ཡིན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པ་རྟོག་པས་བཏགས་ཙམ་ཡིན་པས་ཟེར་བའི་ད་དེའི་ཁ་ཐུག་ལ། བྱས་ཙང་དེ་དག་གིས་མང་པོ་ཞིག་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་གསུངས་ཡང་དགོས་པ་ག་རེ་རེད་ཟེར་ན་འདིར། གང་ཟག་གི་བདག་མེད་དང་། སྒྲ་རྟག་སྟོང་སོགས་ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་པ་ཡིན་ཏེ་ཟེར་འདུག་དེ་དང་སྒྲ་བྱུང་གྲགས་པ་མ་ཡིན་པའི་ཕྱིར་ཏེ། དེ་དང་གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་པའི་ཕྱིར་ཏེ། དེ་ན་དངོས་སྟོབས་བྱས་པ་ཚད་མ་སོགས་གཞལ་བྱ་ཡིན་པའི་ཕྱིར་ཏེ། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་དང་། གང་ཟག་གི་བདག་ཚད་མས་མ་དམིགས་པ་དེ། ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་སྒྲུབ་པའི་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། ད་འདི་ལ་ཅི་དོགས་གཅོད་བྱེད་པ་ཡིན་ན་ཡང་ཆོག་ད་གིན་ང་ཚོ་ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་འཇུག་ནུས་པའི་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། ཅེས་དང་མ་ཁྱབ་སྟེ། ལེགས་བཤད་སྙིང་པོ་ནང་ལ་གང་ཟག་བདག་མེད་དང་སྒྲ་རྟག་སྟོང་སོགས་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་གསུངས་པའི་ཕྱིར་རེད། ད་གང་ཟག་བདག་མེད་སྒྲ་རྟག་སྟོང་སོགས་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་གསུངས་ཡ་དེ་ག་འདྲ་ཞིག་ལབ་དགོས་ཡོད་རེད་ཟེར་ཏེ། ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་པ་ལ་སྦྱར་གྱི་རེད་ཟེར་སོང་། འཇུག་མི་ནུས་པ་ཡིན་ཏེ་ཟེར་འདུག་ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་ན་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པའི་ཁྱབ་ཐལ། ད་ཟེར་གཉིས་པ་དེ་གཏོང་བ། དེ་ལེགས་བཤད་ད་ནི་འདི་ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པའི་ཁྱབ་ཀྱི་མ་རེད། ལེགས་བཤད་སྙིང་པོ་ལུང་དྲངས་པ་རེད་བ། མིང་དང་བརྡ་ཙམ་གྱིས་བཞག་པ་ཁྱབ་ཀྱི་མ་རེད་ཟེར། ལེགས་བཤད་སྙིང་པོའི་ལུང་དེའི་དོན་དག་ག་རེ་རེད་ཟེར་དུས་མིང་དང་བརྡ་ཙམ་གྱིས་འཇུག་པ་མ་ཡིན་ཏེ། དེ་ནི་ཟླ་བ་ལྡོག་པ་ཙམ་གྱིས་འཇུག་པ་མ་ཡིན་ལབ་ཀྱི་ཡོད་རེད་ཟེར་སོང་། ཟླ་བ་ལྡོག་པ་ཙམ་གྱིས་འཇུག་པ་མ་ཡིན་ཏེ་གསུང་གི་ཡོད་རེད། ཟླ་བ་ལྡོག་པ་ཙམ་གྱིས་འཇུག་པ་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་སོང་། སྒྲ་བྱུང་གྲགས་པ་མ་ཡིན་པའི་རྟགས་བཀོད་ཨ་སོང་། ད་མིང་དང་བརྡ་ཙམ་གྱིས་འཇུག་པ་མ་ཡིན་ཏེ། སྒྲ་རྟག་སྟོང་དང་ཕུང་པོ་བདག་མེད་ཆོས་ཅན། མིང་དང་བརྡ་ཙམ་གྱིས་འཇུག་པ་མ་ཡིན་ཏེ། ཟླ་བ་ལྡོག་པ་ཙམ་གྱིས་འཇུག་པ་མ་ཡིན་པའི་རྟགས་བཀོད་རྒྱུ་ཡིན་པར་ཐལ། གཏོང་དགོས་ཐལ། ད་ལྟ་གཉིས་པ་དེ། ཡ། མགོ་ཚོས་ཟེར། སྒྲ་རྟག་སྟོང་དང་ཕུང་པོ་བདག་མེད་ཆོས་ཅན། མིང་དང་བརྡ་ཙམ་གྱིས་འཇུག་པ་མ་ཡིན་ཏེ། རྒྱུ་མཚན་ག་རེ་བཀོད་སོང་། ཟླ་བ་ལྡོག་པ་ཙམ་གྱིས་འཇུག་མ་ནུས་པའི་ཕྱིར། དེ་ལབ་རྒྱུ་ཡིན་པར་ཐལ་ཟེར། དེ་ལབ་རྒྱུ་ཡིན་ན་ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་ན་མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པའི་ཁྱབ་ཐལ་གཏོང་དགོས་རེད་ཟེར། མཁྱེན་སོང་ངས། ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་ཟེར་ན། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པའི་ཁྱབ་ཐལ། ཁྱེད་རང་ད་གིན་ཆོས་ཅན་ཡང་འཇུག་སོགས་ཁེལ་ཡ་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཆོས་ཅན། མིང་དང་བརྡ་ཙམ་གྱིས་འཇུག་མི་ནུས་པར་ཐལ། མི་ནུས་པར་ཐལ། ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་པའི་ཕྱིར། ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་པ་རྒྱུ་མཚན་མ་བཀོད་དང་། ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་པར་ཐལ། སྒྲ་བྱུང་གྲགས་པ་མ་ཡིན་པའི་ཕྱིར། གཟུགས་གཟུགས་ཞེས་པའི་སྒྲ་འཇུག་པ་ནི་སྒྲ་བྱུང་གྲགས་པ་མ་རེད་བ། སྒྲ་བྱུང་གྲགས་པ་ནི་ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་བྱ་དགོས་རེད། ཆོས་གང་དང་གང་ཡིན་དེ་དང་དེ་ཞེས་པའི་སྒྲ་བརྗོད་རུང་བ་ཅིག་མ་གཏོགས་སྒྲ་བྱུང་གྲགས་པ་ཡོད་མ་རེད་བ། བྱས་ཙང་། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཆོས་ཅན། ཡང་། ཟླ་བ་ལྡོག་པ་ཙམ་གྱིས་འཇུག་མི་ནུས་པར་ཐལ། རྒྱུ་མཚན་ག་རེ་བཀོད་སོང་། སྒྲ་ཆོས་གྲགས་པ་མ་ཡིན་པའི་ཕྱིར། མ་ཡིན་ཏེ། གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་པའི་ཕྱིར། འོ་འདུག་སེ་བཀོད་དགོས། ད་འོ་ན་འདི་ག་ལ་འོས། ཁྱེད་ལ་ཀུན་བརྟགས་ཡིན་ནི་མེ་དང་ཟླ་ཙམ་གྱིས་འཇོག་མི་ནུས། འཇོག་ནུས་པས་མ་ཁྱབ། ཁྱབ་ཀྱི་མ་རེད། ག་རེ་བཞག་སོང་ཟེར། སྒྲ་དང་དོན་དང་ཨ་ནི་ག་རེ་ཟེར་སོང་། གང་ཟག་གི་བདག་མེད་དང་སྒྲ་དང་དོན་ལ་སོགས་པ་བཞག་སོང་། དེའི་ནང་ཟླ་ཙམ་མེ་དང་ཟླ་ཙམ་གྱིས་འཇོག་མི་ནུས་པའི་རྒྱུ་མཚན་ག་འདྲ་ཞིག་བཀོད་རེད་ཟེར་ན། ཟླ་བ་ལྡོག་པ་ཙམ་གྱིས་འཇོག་མི་ནུས་པ་ལ་བཀོད་ཀྱི་ཡོད་ན་དེ་ཡང་ཁྱབ་པ་མེད་པའི་ཕྱིར། ཟླ་བ་ལྡོག་པ་ཙམ་གྱིས་འཇོག་མི་ནུས་ན། མེ་དང་ཟླ་ཙམ་གྱིས་འཇོག་མི་ནུས་པས་མ་ཁྱབ་པའི་ཕྱིར་ཟེར། དེ་མ་ཡིན་ན་ད་ལྟ་ན་འདི་ཟླ་བ་ལྡོག་པ་ཙམ་གྱི་སྐབས་སུ་སྒྲ་དང་དོན་དང་ཕུང་པོ་བདག་མེད་ཟེར་ན་མི་འདུག་གང་ཟག་གི་བདག་མེད་དང་སྒྲ་དང་དོན་ལ་སོགས་པ་ཚོ་མེ་དང་ཟླ་ཙམ་གྱིས་འཇོག་མི་ནུས་པའི་རྒྱུ་མཚན་ག་རེ་རེད། མཁྱེན་སོང་། མེ་དང་ཟླ་ཙམ་གྱིས་འཇོག་མི་ནུས་ཏེ། ཟླ་བ་ལྡོག་པ་ཙམ་འཇོག་མི་ནུས་པའི་ཕྱིར་བཀོད་པ་མ་ཡིན་པར་ཐལ། བཀོད་པ་མ་ཡིན་ན་དེ་དཔྱོད་ལྡན་དེ་ག་ལ་འདི། དེ་ལྟར་གསུངས་པའི་དགོངས་པ་ནི་ས་རེད་དེ། དེ་ལྟར་གསུངས་པའི་དགོངས་པ་ནི་ཟེར་ད་གིན་ང་ཚོས་བདག་གིས་མ་དམིགས་ཤིང་མེ་དང་ཟླས་འཇོག་མི་ནུས་པ་ཡོད་པ་ཡིན་ཡང་ཟེར་གྱི་འདུག་བ། དེ་བདག་གིས་མ་དམིགས་ཤིང་དེ་ཕྱིར་ལབ་དུས་གང་ཟག་གི་བདག་མེད་དང་སྒྲ་དང་དོན་ལ་སོགས་པ་དེ་མེ་དང་ཟླ་ཙམ་འཇོག་མི་ནུས་པ་རེད་གསུངས་པ་རེད་ས་རེད། ད་མེ་དང་ཟླ་ཙམ་འཇོག་མི་ནུས་པ་གསུངས་པ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཟླ་བ་ལྡོག་པ་ཙམ་གྱིས་འཇོག་ནུས་པ་མ་ཡིན་ཏེ་ལབ་ཀྱི་ཡོད་རེད། ཡང་མིན་ན། ཟེར་སང་གཉིས་པ་རེད་ཟིན་པ་ཡིན་ན། ཟེར་ན། ལེགས་བཤད་སྙིང་པོ་ལ་ལ་ལོ་ཡ། དེ་བདག་གིས་མ་དམིགས་ཤིང་མེ་དང་ཟླ་ཙམ་གྱིས་འཇོག་མི་ནུས་གསུང་ཡ་གི་མེ་དང་ཟླ་ཙམ་གྱིས་འཇོག་མི་ནུས་གསུང་ཡ། ཐག་ཆོད་འདི་འདྲ་འདྲ་ཞིག་ལབ་ཀྱི་ཡོད་རེད་ད། ལེགས་བཤད་སྙིང་པོའི་སྐབས་སུ་དེ་བདག་གིས་མ་དམིགས་ཤིང་མེ་དང་ཟླ་ཙམ་གྱིས་འཇོག་མི་ནུས་ཟེར་ཡ་གི་མེ་ཟླ་དེ། ཟླ་བ་ལྡོག་པ་ཙམ་གྱིས་འཇོག་མི་ནུས་པ་ལབ་ཀྱི་ཡོད་རེད། མཁྱེན་སོང་། ཨོ། ཇི་ལྟར་ཀུན་བརྟགས་ཡིན་ན་མེ་དང་ཟླ་ཙམ་གྱིས་འཇོག་ནུས་པས་མ་ཁྱབ་ཟེར་ཡ་དེ། ཟེར་ཡ་དེ། ཟླ་བ་ལྡོག་པ་ཙམ་གྱིས་མ་ཁྱབ་པ་ལབ་ཀྱི་ཡོད་རེད། སྤྱིར་བཏང་མེ་དང་ཟླ་ཙམ་གྱིས་བྱས་པས་མ་ཁྱབ་པ་རེད་པས་ཟེར་ན་མ་རེད། མེ་དང་ཟླ་ཙམ་གྱིས་བྱས་པས་ཁྱབ་ཀྱི་རེད། ཁྱབ་སྟེ། རང་ལྡོག་བྱེད་ཀྱི་མེ་དང་། རང་འཇོག་བྱེད་ཀྱི་མེ་དང་ལྡོག་བྱེད་ཀྱི་རྟོག་པས་བྱས་པས་ཁྱབ་པས། ཁྱབ་པ་དེ་གའི་ཐག་ཆོད་ལུང་དྲངས་སོང་། ཀུན་བརྟགས་ཡིན་ན། རང་ལྡོག་བྱེད་ཀྱི་མེ་དང་ཟླ་ཙམ་གྱིས་བྱས་པས་ཁྱབ་པའི་ཕྱིར་ཏེ་དགོངས་འགྲེལ་ལས། དེ་ནི་མེ་དང་ཟླའི་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཞེས་གསུངས་པས་ཞེས་ལབ་སོང་། འོ་དེ་རེད། ད་འོ་ན་ལེགས་བཤད་སྙིང་པོ་དང་ད་ལྟ་ཨུཏྤལ་ཕྲེང་བ་ནང་ལ་ཀུན་བརྟགས་ཡིན་ན་མེ་དང་ཟླ་ཙམ་གྱིས་འཇོག་ནུས་པས་མ་ཁྱབ་གསུང་ཡ་དེ། ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་དག་གི་དགོངས་པ་ནི། དེ་ལྟར་གསུངས་པའི་དགོངས་པ་ནི་ཟེར་སོང་། དེ་ལྟར་གསུངས་པའི་དགོངས་པ་ཟེར་དེ་ག་རེ། ཀུན་བརྟགས་ཡིན་མེ་དང་ཟླ་ཙམ་གྱིས་བྱས་པས་མ་ཁྱབ་ཟེར་ཡ་དང་། ལེགས་བཤད་སྙིང་པོ་འདི་དག་གིས་མ་དམིགས་ཤིང་མེ་དང་ཟླས་འཇོག་མི་ནུས་པ་ཡིན་གསུང་ཡ་གི། མེ་དང་ཟླས་འཇོག་པ་མ་ཡིན་ཟེར་ཡ། མེ་དང་ཟླ་ཙམ་གྱིས་བཞག་པ་མ་ཡིན་ཟེར་ཡ་གི་མེ་ཟླ་དེ། ག་རེ་མེ་ཟླ་ལ་བཞག་དགོས་ཟེར་ན། ཟླ་བ་ལྡོག་པ་ཙམ་ལ་བཞག་དགོས་རེད། ཟླ་བ་ལྡོག་པ་ཙམ་ཟེར་དུས། འཇིག་རྟེན་ལྟར་དུ་གྲགས་པ། ཅི་ལྟར་ལེགས་བཤད་སྙིང་པོའི་སྐབས་ནས་བསྟན་པའི་མེ་ཟླ་དེ་ག་རེ་བཞག་སོང་། འཇིག་རྟེན་ལྟར་དུ་གྲགས་པ། འདིར་ནི་བཤད་པའི་མེ་དང་ཟླ་དེ་རེད་བ། འདིར་ནི་བཤད་པའི་མེ་དང་ཟླ་ཟེར་ན་འདྲ། ལེགས་བཤད་སྙིང་པོའི་སྐབས་ཀྱི་མེ་དང་ཟླ་ཟེར་ཡ་དེ་ག་རེ་ལ་སྦྱར་བ་རེད་ཟེར་ན། འཇིག་རྟེན་ལྟར་དུ་གྲགས་པ་ཟེར་ན་འདྲ། ཟླ་བ་ལྡོག་པ་ཙམ་ལ་སྦྱར་བ་རེད། འོ་དེ་ཁྱབ་ཀྱི་མ་རེད། དེ་མ་ཁྱབ་ངེས་ཤོག་ཟེར་ན། སྒྲ་དང་དོན་དང་ཕུང་པོ་བདག་མེད་ཆོས་ཅན། ཤེས་སོང་། འོ་དེ། གང་ཟག་གི་བདག་མེད་ཆོས་ཅན། སྒྲ་དང་དོན་ཆོས་ཅན། འོ་དེ། མེ་དང་ཟླ་ཙམ་གྱིས་འཇོག་མི་ནུས་གསུང་ཡ་རེད། མེ་དང་ཟླ་དེ་ག་རེ་ལ་སྦྱར་སོང་། འོ་འཇིག་རྟེན་ལྟར་གྲགས་པ་ལ་བཞག་གི་རེད། ཟླ་བ་ལྡོག་པ་ཙམ་གྱིས་ལ་བཞག་གི་རེད། དེ་བཞག་པ་རེད་པས་ཟེར་ན། དེ་བཞག་པ་མ་རེད། མ་ཡིན་ཏེ། སྒྲ་ཆོས་གྲགས་པ་མ་ཡིན་པས། མ་ཡིན་ཏེ། དེ་ན་གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་པས། གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་ཏེ། དེ་ན་དངོས་རྟོགས་བྱས་པ་ཚད་མ་སོགས་གཞལ་བྱ་ཡིན་པའི་ཕྱིར་ཏེ། ཞེས་པ། སྒྲ་མི་རྟག་པར་སྒྲུབ་པའི་དངོས་རྟོགས་ཀྱི་རྟགས་ཡང་དག་རེད་བ་ཟེར་བ། སྒྲ་ཆོས་ཅན་མི་རྟག་སྟེ། ཞེས་པས་ལབ་སོང་ན། དངོས་རྟོགས་ཀྱི་རྟགས་ཡང་དག་རེད། ད་ནི་དེ་སྒྲ་མི་རྟག་པ་རྟོགས་པ་རེད། སྒྲ་མི་རྟག་པ་རྟོགས་ཡིན་སྒྲ་དང་དོན་ག་རེ་རེད། ཤུགས་ལ་རྟོགས་ཡོང་གི་རེད། བྱས་ན། དངོས་རྟོགས་ཀྱི་རྟགས་ལ་དེ་སྒྲ་དང་དོན་གྲུབ་ཀ་འདུག་འོ་དེ་ལབ་དགོས་རེད། གཉིས་པ་དེ་ལ་གང་ཟག་གི་བདག་མེད་དེ་ཡང་དངོས་རྟོགས་ཀྱི་རྟགས་ལ་རྟོགས་པ་ཡིན་པར་ཐལ། གང་ཟག་གི་བདག་ཚད་མས་མ་དམིགས་པ་དེ། ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་དུ་སྒྲུབ་པའི་དངོས་རྟོགས་ཀྱི་རྟགས་ཡང་དག་ཡིན་པས། ཉེར་ལེན་གྱི་ཕུང་པོ་ཆོས་ཅན། གང་ཟག་གི་བདག་མེད་དེ། གང་ཟག་གི་བདག་ཚད་མས་མ་དམིགས་པས། བྱས་ཙང་གང་ཟག་གི་བདག་ཚད་མས་མ་དམིགས་པ་དེ། ཉེར་ལེན་གྱི་ཕུང་པོ་གང་ཟག་གི་བདག་མེད་སྒྲུབ་པའི་རྟགས་ལ་བརྟེན་ནས་གང་ཟག་བདག་མེད་རྟོགས་པ་རེད། འོ་དེ། དེ་དངོས་རྟོགས་ཀྱི་རྟགས་ཡང་དག་རེད་བ། བྱས་ཙང་དངོས་རྟོགས་བྱས་པ་ཚད་མ་སོགས་གཞལ་བྱ་རེད། དངོས་རྟོགས་བྱས་པ་ཚད་མ་སོགས་གཞལ་བྱ་ཡིན་ན། གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་པས་ཁྱབ་ཀྱི་རེད། གྲགས་པས་བྱས་པ་ཚད་མ་སོགས་གཞལ་བྱ་མ་ཡིན་ན། ཨ་ནི་ག་ལ་སོ། འོ་དེ། ཨ་ནི། སྒྲ་ཆོས་གྲགས་པ་མ་ཡིན་པས་ཁྱབ་ཀྱི་རེད། སྒྲ་ཆོས་གྲགས་པ་མ་ཡིན་ན་ཟླ་བ་ལྡོག་པ་ཙམ་གྱིས་འཇོག་མི་ནུས་པས་ཁྱབ་ཀྱི་རེད། སོང་ཨ་སོང་། ད་ད་གིན་ང་ཚོ་ཨུཏྤལ་ཕྲེང་བ་ནང་ལ་ཡ། མིང་དང་བརྡ་ཙམ་གྱིས་བཞག་པའི་ཀུན་བརྟགས་ཡིན་ན། མིང་བརྡས་བཞག་པའི་ཀུན་བརྟགས་ཡིན་ན། སྒྲ་ཆོས་གྲགས་པ་ཡིན་པས་ཁྱབ་ཅེས་ཟེར་བ་མི་འཐད་དེ་ཟེར་སོང་། གཟུགས་རྟོག་པའི་གཞིར་བྱས་ཡིན་པ་དེ་མིང་བརྡས་བཞག་པའི་ཀུན་བརྟགས་ཡིན་པ་སྒྲུབ་སྲིད་པ་གང་སྒྲ་ཆོས་གྲགས་པ་མ་ཡིན་པའི་གསུང་གི་འདུག་བ། དེ་མིང་དང་བརྡ་བཞག་པ་དེ་ཡང་རྟགས་སུ་སོང་བ་ད་འོ་ན་དེ་མིང་དང་བརྡ་བཞག་པ་དེ་ཡང་བརྡ་འདོད་པ་ཙམ་གྱིས་བཞག་པ་ལ་བཞག་དང་། དེ་ཡང་ན་འགྲིག་གི་མ་རེད། སྒྲ་ཆོས་གྲགས་པ་མ་ཡིན་ལབ་ཚར་བ། ད་དེ་མིང་བརྡ་ག་རེ་ལ་བཞག་དགོས་ཀྱི་འདུག་རང་རྒྱུད་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པ་ལ་བཞག་དགོས་ཀྱི་འདུག་འོ་དེ་འདྲ་བྱས་ནས་ཕར་ཚུར་དོགས་གཅོད་བྱས་འདུག་དེ་གཅིག་བྱས་ཡ། ད་འདི་ནི་ང་ལས་དང་པོ་ལོགས་སུ་ཞུ། འོ་ན་ལེགས་བཤད་སྙིང་པོར། ད་རྟགས་གསལ་གཉིས་པ་ག་རེ་བཏང་རེད། ད་འོ་ན་ད་གིན་ལབ་པ་ནང་བཞིན་བྱས་ནས། བྱས་ན་ལེགས་བཤད་སྙིང་པོ་དེ་དག་མང་པོ་ཞིག་མིང་དང་བརྡས་འཇོག་མི་ནུས་པ་གསུངས་པ་རེད་བ། འོ་ན་ལེགས་བཤད་སྙིང་པོ་ལས་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་འཆད་པའི་སྐབས་སུ་ཡ་གི་ལ་ཡ། མདོར་བསྟན་ཁ་ཐུག་རེད། མདོར་བསྟན་ཁ་ཐུག་རེད་བ། མདོར་བསྟན་ཁ་ཐུག་རེད་བ། མདོར་བསྟན་ཁ་ཐུག་ལ་ག་རེ་གསུངས་སོང་། ཡ། མདོར་བསྟན་ཁ་ཐུག་ལབ་དང་། མདོར་བསྟན་ལ་རྒྱས་བཤད་རེད། རྒྱས་བཤད་ཁ་ཐུག་ཡིན་ས་རེད། རྒྱས་བཤད། རྒྱས་བཤད་ཁ་ཐུག་རེད་ཤག་བྱས་ཙང་དགོངས་འགྲེལ་ལས་དེ་ལ་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན། འདི་མཚན་ནི་མིང་དང་བརྡས་རྣམ་པར་སྦྱར་བའི་མཚན་ཉིད་ཀྱི་རང་གི་མཚན་ཉིད་རྣམ་པར་གནས་པ་མ་ཡིན་པ་དེའི་ཕྱིར་མཚན་ཉིད་ངོ་བོ་ཉིད་ཅེས་བྱའོ། ཞེས་ཁ་ཐུག་བྱས་ཙང་། ག་རེ་འདི་རང་གི་མཚན་ཉིད་ཡོད་མེད་དེ་ནི་མིང་དང་བརྡ་ལ་བརྟེན་ནས་བཞག་མ་བཞག་ཡིན་གསུངས་པ་རེད། འོ་དེ་དང་འགལ་འགྲོ་ཀུན་བརྟགས་སུ་བཏང་བ་རེད། འོ་ན་ལེགས་བཤད་སྙིང་པོ་ལས། ལེགས་བཤད་སྙིང་པོ་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་འཆད་པའི་སྐབས་སུ་མིང་དང་བརྡ་ཙམ་གྱིས་བཞག་པར་གསུངས་པ་དང་འགལ་ལོ་ཞེ་ན། བྱས་ན། ལེགས་བཤད་སྙིང་པོ་དེ་ལ་རྒྱས་བཤད་ཀྱི་སྐབས་སུ། རྒྱས་བཤད་ཀྱི་སྐབས་སུ། མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན་ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ་ལབ་རེད། དེ་ཀུན་བརྟགས་པའི་མཚན་ཉིད་གང་ཡིན་པ་དེ་མཚན་ཉིད་ངོ་བོ་ཉིད་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། སྒྲུབ་ཕྱོགས་ཀྱི་རྒྱུ་མཚན་ག་རེ་བཀོད་སོང་། མིང་དང་བརྡ་ཙམ་གྱིས་བཞག་པ་ཡིན་པའི་རྟགས་བཀོད་པ་རེད། འོ་དེ་དང་འགལ་འགྲོ་གི་འདུག་ཟེར་ན་ཀུན་བརྟགས་མིང་དང་བརྡ་ཙམ་གྱིས་བཞག་པ་གསུངས་འདུག་ཨ། དེ་དང་འགལ་འགྲོ་གི་འདུག་གསུངས་སོང་ན། ད་ལན་ག་རེ་བྱས་སོང་། སྐྱོན་མེད་དེ། སྤྱིར་ན་དེར་མིང་དང་བརྡ་ཙམ་གྱིས་བཞག་པར་གསུངས་པའི་ཀུན་བརྟགས་དེ་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་ལ་དགོངས་ཤིང་། དེ་ནས་བཤད་པའི་མིང་དང་བརྡ་གཉིས་པོ་དང་འདི་ནས་བཤད་པའི་མིང་དང་བརྡ་གཉིས་པོ་དོན་མི་གཅིག་པའི་ཕྱིར་ཏེ། དེ་ནས་བཤད་པའི་མིང་དང་བརྡ་གཉིས་པོ་དེ་འཇུག་བྱེད་ཀྱི་མིང་དང་འདོགས་བྱེད་ཀྱི་རྟོག་པ་ལ་བྱེད་ཅིང་ཞེས་དང་། ད་འདི་ལ་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་ལ་དགོངས་ཤིང་ཟེར་ན་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་ག་རེ་བྱ་དགོས། གཟུགས་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རེད། དགོས་འབྲེལ་དངོས་བསྟན་གྱི་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་རེད་ཤོག་ཟེར་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རེད། འོ་དེ། འོ་འདི་ཁ་ཐུག་ལ་བྱས་ཙང་གལ་སྲིད་ང་ཚོ་ཞུ་བ་ནང་བཞིན་བྱས་ནས་བྱས་ན་དགོངས་འགྲེལ་ནས་གསུངས་ཡོང་དུས་ཀུན་བརྟགས་དེ་དགག་བྱ་གི་ཆ་ནས་གསུངས་པ་རེད། ཞུ་ཡིན་པ། ཀུན་བརྟགས་ལ་དེ་འདྲ་ཡི་དོགས་པ་མེད་པའི་ཕྱིར་ལབ་ཡ་དེ་བྱས་ན་དགོངས་འགྲེལ་གྱི་སྐབས་སུ་ཀུན་བརྟགས་བཤད་ཡོང་དུས། ག་རེ་ཟེར་སོང་། ཆོས་ཀྱི་བདག་མེད་ཡོངས་གྲུབ་ཀྱི་དགག་བྱ་གི་ཆ་ནས་གསུང་དགོས་ཡོད་ཕྱིར་མཚན་ཉིད་ཡོངས་སུ་གཅོད་པའི་ཀུན་བརྟགས་ཀྱི་ཆ་ནས་གསུང་ཡོང་གི་འདུག་ཨ། དེ་ལབ་དགོས་ཡོད་རེད། ད་དེ་ལ་ལན་ག་རེ་རྒྱག་ཅེ་ན་དེ་ནས་བཤད་པའི་མིང་དང་བརྡ་གཉིས་པོ་དེ་ནས་བཤད་པའི་མིང་དང་བརྡ་གཉིས་པོ་དེ་དོན་གཅིག་པ་མ་རེད་ཟེར་ན། དགོངས་འགྲེལ་གྱི་སྐབས་སུ་མིང་དང་བརྡ་ཙམ་གྱིས་བཞག་པ་རེད། ད་ཀུན་བརྟགས་ཡིན་ན། ནན་རྒྱབ་སོང་ན་ཀུན་བརྟགས་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པ་ཁྱབ་མ་ཁྱབ་ཟེར་ཏེ་དགོངས་འགྲེལ་གྱི་སྐབས་འདིར་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ། རེད་བ། ལེགས་བཤད་སྙིང་པོའི་ག་ལ་སོང་། ཨ་ནི་གསུངས་པའི་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཀྱི་མ་རེད། ཟེར་མཁན་ཅི་ཡང་འདུག་ད་འདི་ལབ་པ་ཡིན་ན་རྟགས་གསལ་གཉིས་པ་ག་རེ་བཏང་དགོས་ཟེར་ན་བ་ན། དེ་ཁྱབ་པ་ཡོད་ན་དེ་འདྲ་ཞིག་ལབ་པ་ཡིན་ན་མིང་དང་བརྡ་ཙམ་གྱིས་བཞག་པའི་རང་རྒྱུད་མི་འདུ་ཤེས་རྟོག་པ་ལ་བསམ་བཏང་གི་ཡིན་ན་བ་ན། ག་རེ་ཟེར། རང་གི་མཚན་ཉིད་མ་གྲུབ་པའི་ཆོས་དང་མིང་དང་བརྡ་ཙམ་གྱིས་བཞག་པའི་ཆོས་གཉིས་དོན་གཅིག་མིང་དང་བརྡ་ཙམ་གྱིས་མ་བཞག་པའི་ཆོས་དང་། ཨ་ནི་མིང་དང་བརྡ་ཙམ་གྱིས་མ་བཞག་པ་དང་ད་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་དོན་གཅིག་ཡིན་པར་ཐལ། ད་ཅི་སྟེ་གཏོང་དགོས་ད། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཆོས་ཡིན་ན། མིང་དང་བརྡ་ཙམ་གྱིས་བཞག་པའི་ཆོས་ཡིན་པས་ཁྱབ་པར་ཐལ། རེད་བ། ཨ་ནི་མིང་དང་བརྡ་ཙམ་གྱིས་མ་བཞག་པའི་ཆོས་ཡིན་ན། རང་གི་མཚན་ཉིད་གྲུབ་པ་ཡིན་པས་ཁྱབ་པར་ཐལ། ད་ཁྱབ་འགྲོ་གི་འདུག་ཁྱབ་འདི་གཉིས་དོན་གཅིག་ཡིན་པར་ཐལ། རེད་ཟེར། དོན་གཅིག་མ་ཡིན་པར་ཐལ། ནམ་མཁའ་རང་ཉིད་མ་དཔེ་ཅན་སྣང་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་འདི་ཉིད་མཛད་པའི་ཨུཏྤལ་ཕྲེང་བ་ལས། ཤོག་གྲངས་305་ནང་འདུག་བ། ཐ་ལ་ཡ་བརྩེགས་པའི་ཡིག་ཕྲེང་ལྔ་པ་ནི། དེ་ལ་ཁོ་ན་རེ། མཐོང་སོང་། དེ་ལ་ཁོ་ན་རེ། སྒྲ་དོན་དང་ཕུང་པོ་བདག་མེད་ལྟ་བུ། མིང་བརྡས་བཞག་ཙམ་མ་ཡིན་པ་མི་འཐད་པར་ཐལ། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གང་ཞིག་འདིར། རང་གི་མཚན་ཉིད་ཀྱིས་ཡོད་པ་དང་མིང་བརྡས་མ་བཞག་པའི་ཆོས་གཉིས་དོན་གཅིག་རང་གི་མཚན་ཉིད་ཀྱིས་མེད་པའི་ཆོས་དང་ མི་རྟག་བཞག་པའི་ཆོས་གཉིས་དོན་གཅིག་པའི་ཕྱིར། དོན་གཅིག་ཡིན་པར་ཐལ། ཕྱི་མ། ག་ཟེར། ཕྱི་མ་གཉིས་པོ་འདིར་ཐལ། བསྟན་བཅོས་ལས། ལེགས་བཤད་སྙིང་པོ་ལས་ཟེར་གི་རེད་བ། འདིར་རང་གི་མཚན་ཉིད་ཡིན་པ་དེ་འདི་ནི་བདག་དང་དེ་ནི་བཞག་མ་བཞག་ཡིན་ལ། ཞེས་གསུངས་པའི་ཕྱིར་ཞེ་ན་མ་ཁྱབ་སྟེ་ཟེར་ན། དེ་ལྟར་གསུངས་པའི་ཆོས་ཅན། གཟུགས་རྟག་པའི་སྟེང་དུ་སྔ་མ་གཉིས་དོན་གཅིག་ཆོས་ཅན། ངོ་བོ་ནི་ཁྱབ་པ་ཀུན་བརྟགས་པའི་ཀུན་བརྟགས་ཀྱི་སྟེང་དུ་ཕྱི་མ་གཉིས་དོན་གཅིག་པ་ལ་དགོངས་ཕྱིར་དེ་གཉིས་དོན་གཅིག་ཅེས་དེ་གཉིས་སོ་སོ་དོན་གཅིག་ཏུ་བཤད་དོ། དོན་གཅིག་ཏུ་བཤད་པ་མི་རུང་བའི་ཕྱིར་རོ་ཞེས་གསུངས་པས། སྤྱིར་དེ་གཉིས་སོ་སོ་དོན་གཅིག་ཏུ་བཤད་པ་མི་རུང་བ་ཡིན་པར་ཐལ། སྤྱིར་དེ་གཉིས་དོན་གཅིག་ཡིན་པར་ཐལ། ད་གིན་ང་ཚོ་ག་ལ་སོང་། རང་གི་མཚན་ཉིད་ཀྱིས་ཡོད་པ་དང་། རང་གི་མཚན་ཉིད་ཀྱིས་ཡོད་ན་མི་རྟག་མ་བཞག་པའི་ཆོས་ཡིན་པས་ཁྱབ། རང་གི་མཚན་ཉིད་ཀྱིས་མེད་པའི་ཆོས་ཡིན་ན་མི་རྟག་བཞག་པའི་ཆོས་ཡིན་པས་ཁྱབ་པའི་ཕྱིར། རང་གི་མཚན་ཉིད་མ་གྲུབ་པའི་ཆོས་ཡིན་ན་མི་རྟག་བཞག་པའི་ཆོས་ཡིན་པས་ཁྱབ་པར་ཐལ། རང་རྒྱུད་བཞི་གི་མིང་དང་འདུ་ཤེས་རྟག་པས་བཞག་པས་ཁྱབ་པའི་ཕྱིར། དགོངས་འགྲེལ་གྱི་སྐབས་འདིར་གྱི་མི་རྟག་བཞག་པས་ཁྱབ་པའི་ཕྱིར། དེ་ཡིན་ན་དོན་གཅིག་ཡིན་པར་ཐལ། དོན་གཅིག་མ་ཡིན་པར་ཐལ་ཞེས་གསུངས་པས་ཏེ། སྤྱིར་དེ་གཉིས་དོན་གཅིག་ཏུ་བཤད་པ་ལ་བཤད་དུ་མི་རུང་བའི་ཕྱིར། འོ་འདི་འདྲའི་དོགས་གཅོད་གནང་ཡང་འདུག་བ།